ཕ་མ་ཡག་པོ་བྱེད་ཐུབ་ན་བུ་ཕྲུག་ཡག་པོ་ཡོང་ཤས་ཆེ། བྱིས་པ་གསོ་སྐྱོང་གི་རྩ་ཚིག་17། ལྷ་སའི་སློབ་འབྲིང་བརྒྱད་པའི་སློབ་མ་ཞིག་གི་ཕ་མའི་ཉམས་མྱོང་ངོ་མ། གཅིག་བྱིས་པར་ཉི་མ་རེ་ལ་ཆག་མེད་དུ་ཕ་སྐད་ཀྱི་སྒྲུང་རེ་བཤད་པ་དང་། ཕ་མས་ཀྱང་རང་ཁྱིམ་དུ་ཕ་སྐད་གཙང་མ་གཙང་རྐྱང་བཤད་པ། རྩམ་པ་སོགས་བོད་མི་རང་གི་ཁ་ལག་ཟ་བར་བྱིས་པ་ཆུང་དུས་ནས་གོམས་སུ་འཇུག་པ། གཉིས། བྱིས་པའི་དཔེ་ཀློག་གི་དགའ་བ་སྐྱེད་སྲིང་བྱེད་པའི་ཆེད་དུ་བྱིས་པའི་མཐོང་སར་ཕ་མ་རང་གིས་ཉི་མ་རེ་རེར་སྐབས་དང་སྐབས་སུ་དཔེ་ཆ་ཀློག་པ། གསུམ། བྱིས་པའི་སློབ་སྦྱོང་ལ་བར་ཆད་མི་བཟོ་བའི་ཆེད་དུ་གཟའ་མཇུག་གི་ངལ་གསོའི་ཉི་མ་ཕུད། དུས་ཚོད་ཧ་ཅང་ཐུང་ངུ་ལ་མ་གཏོགས་བྱིས་པར་ཁ་པར་དང་བརྙན་འཕྲིན་བལྟར་མི་འཇུག་པ། དེ་ལྟར་ཡོང་བ་ལ་བྱིས་པའི་མཐོང་སར་ཕ་མ་རང་གིས་ཁ་པར་དང་བརྙན་འཕྲིན་ལ་མི་ལྟ་བ། ཁྱད་པར་དུ་བྱིས་པས་དཔེ་ཆ་ཀློག་པ་དང་སྦྱོང་ཚན་འབྲི་དུས་སུ་ཁ་པར་དང་བརྙན་འཕྲིན་ལ་གཏན་ནས་མི་ལྟ་བ། བཞི། བྱིས་པའི་མཐོང་ས་དང་ཐོས་སར་ཕ་མས་ལུས་ངག་གི་ཐོག་ནས་ཆང་རག་འཐུང་བ་དང་ཐ་མག་འཐེན་པ། སྒྲིག་ཤོ་རྒྱག་པ། ཚིག་ངན་བཤད་པ། རྫུན་ལབ་པ། གནས་ལུགས་མི་བརྩི་བ། ངོ་ཚར་མི་འཛེམ་པ། དུས་ལྟར་མར་མི་ཉལ་བ་དང་ཡར་མི་ལངས་པ་སོགས་སྤྱོད་ངན་གྱི་རིགས་མི་ཐོན་པ། ལྔ། དོན་དག་གང་འདྲ་ཞིག་དང་འཕྲད་རུང་ཐ་ན་རང་ཉིད་ལ་ཅུང་རོགས་པ་སོགས་ལ་ཐུག་དུས་ཀྱང་ཕ་མ་རང་ཉིད་གང་ཐུབ་ཅི་ཐུབ་ཀྱིས་བདེན་པ་དང་རྒྱུ་འབྲས་ཀྱི་ཕྱོགས་སུ་ལངས་པ། རང་ཉིད་ནོར་སོང་ན་ཡིན་གཅིག་མིན་གཅིག་བྱིས་པར་དགོངས་དག་ཞུས་ཏེ་རང་སྐྱོན་ངོས་ལེན་པ། དྲུག་བྱིས་པ་སློབ་གྲྭར་ཞུགས་པའི་རྗེས་སུ་ཉི་མ་རེ་རེའི་སྦྱོང་ཚན་ལ་ཞིབ་ལྟ་བྱས་ནས་གང་གང་ནོར་ཡོད་པ་དེ་དག་རེ་རེ་བཞིན་བྱིས་པས་ཡོངས་སུ་ཤེས་པའི་བར་ནོར་བཅོས་བྱེད་དུ་འཇུག་པ། ཚུལ་དེ་བྱིས་པ་ལོ་6་ཙམ་ནས་13་བར་དུ་མཐའ་འཁྱོལ་བར་བྱེད་པ། བདུན། ཆུང་ངུའི་དུས་ནས་བཟུང་བྱིས་པས་སྒྲུབ་ཐུབ་པ་གང་ཞིག་ཡིན་རུང་བྱིས་པ་རང་ཉིད་ལ་སྒྲུབ་ཏུ་འཇུག་པ། བརྒྱད། བྱིས་པའི་དྲི་བར་ལན་འདེབས་མ་ཤེས་ན་ཤེས་མདོག་མི་བྱེད་པར་དྲ་ལམ་ནས་འཚོལ་བའམ་ཡང་ན་གཞན་ལ་འདྲི་བ། དེ་ལྟར་བྱས་པས་ཀྱང་མ་ཤེས་ན་ངས་ཤེས་མ་སོང་ཞེས་དྲང་མོར་ལན་འདེབས་པ། དགུ། བྱིས་པར་སྐད་ཆ་བཤད་སྐབས་དང་བྱིས་པའི་སྐད་ཆར་ཉན་སྐབས་དོན་ཆེན་པོ་ཞིག་ཏུ་བརྩིས་ཏེ་བྱིས་པའི་གདོང་ལ་ལྟ་ཞིང་ཞིབ་ཏུ་ཉན། 你多大了？你有十几吗？十几岁？12岁，刻了4个月，从那取过来。啊，你太厉害了，太佩服了，姐姐不如你呀。好了，不打扰了，拜拜。